ཁམས་བཟང་། དེ་རིང་གི་ལེ་ཚན་འདི་ཡིན་པས་ན་ཁ་སང་གུས་མོ་མོན་གྷོ་གཞིས་ཆགས་འགྲོ་དུས་ཙམ་པ་ཡིན་པས་ན་གྲོགས་མོ་གཅིག་གིས་འབྲེལ་བ་བྱས་བྱས་ནི་བོད་ནས་གསར་དུ་སླེབས་རྒྱུ་དེ་ཚོ་ཡིན་པས་ན་ནི་གཞུང་གི་གཟིམ་ཁང་གནང་སོང་། བྱས་ཙང་ཨ་ནི་བརྙན་ཐུང་བཟོ་ག་ཤོག་གསུངས་སོང་ང་། བྱས་ཙང་ཨ་ནི་ཕ་གིར་ཕྱིན་བྱས་ནི་ཁ་སང་བརྙན་ཐུང་འདི་བླུག་དུས་ཙམ་པ་ཡིན་པས་ན་རོགས་པ་མང་པོ་ཅིག་གིས་བརྙན་ཐུང་འདི་གསན་གཟིགས་གནང་ཤག་ལ་ནི་བར་དྲི་བ་དོགས་པ་མང་པོ་བཞག་འདུག་རེད་བ། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་ཁྱེད་རང་ཚོའི་དྲི་བ་དང་ཁྱེད་རང་ཚོའི་དོགས་པ་ཡོད་རྒྱུ་ཁ་ཤས་ཅིག་ང་རང་ཤེས་མི་འདི་ཨ་ནི་མར་གསལ་བཤད་ཅིག་ཞུ་ཡ་ཡིན། གསལ་བཤད་འདི་མ་ཞུ་གོང་ལ་ཨ་ནི་ང་མོན་གྷོ་འགྲོ་དུས་ཙམ་པ་ཡིན་པས་ན་ནི་དང་པོ་དེ་སྤྱི་ཟླ་10པའི་ནང་ཅིག་འགྲོ་དུས་ཙམ་པ་ཡིན་པས་ན། འགྲོ་སྐྱོད་ཀྱི་བརྙན་ཐུང་དེ་བ་དེ་བརྙན་ཐུང་དེ་ཡུ་ཊུབ་ནང་བཞག་དུས་ཡིན་ན་བ་ལ་མཆན་བཀོད་གནང་འདུག་ག་གྲོགས་མོ་གཅིག་གིས། མོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་མོ་རང་བོད་ནས་སླེབས་རྒྱུ་ཡིན། ཨ་ནི་མོན་གྷོ་གཞིས་ཆགས་ལ་ཡིན་པས་ན་ད་ལྟ་ཁང་པ་རག་སོང་གསུངས། ཁང་པ་རག་དུས་ཙམ་པ་ཡིན་པས་ན་ཨ་ནི་ད་ལྟ་བོད་ནས་སླེབས་མཁན་མང་པོ་ཅིག་ད་བལ་ཡུལ་ལ་ཡོད་རྒྱུ་ཡོད་རེད། ཨ་ནི་དྷ་རམ་ས་ལ་གཡས་གཡོན་དེ་བ་ཡོད་རྒྱུ་ཡོད་རེད། མ་ན་ལི་དེ་བ་ཡོད་རྒྱུ་ཡོད་རེད། གང་བྱུང་མང་བྱུང་ལ་ཡོད་རྒྱུ་ཡོད་རེད་པ། བྱས་ཙང་ཁོ་རང་ཚོ་ལ་ཕན་ཐོགས་ཡོང་གི་རེད་གསུང་གི། ཨ་ནི་མང་པོ་ཅིག་དམིགས་བསལ་གྱིས་ནི་མོ་རང་སྔོན་ནས་སླེབས་པའི་བོད་ནས་སླེབས་རྒྱུ་དེ་ཚོ་ཡིན་པ་ནས་ཨ་ནི་ཧ་མ་གོ་བ་བྱས། ཁ་ཤས་ཡིན་པ་ན་ཨ་ནི་སེམས་ནང་དངངས་སྐྲག་དང་ཞེད་སྣང་འདྲ་མང་པོ་བཞག་འདུག་གསུང་གི། ཧ་མ་གོ་རྒྱུ་དེ་ཚོ་ཡིན་པ་ན་ཨ་ནི་ད་ཁོ་ཚོ་ལ་ཧ་གོ་ཡ་ཅིག་བྱས། ཨ་ནི་ཞེད་སྣང་དང་དངངས་སྐྲག་དང་སེམས་ནང་ལ་ཨ་ནི་དོགས་པ་ཡོད་རྒྱུ་ཁོ་རང་ཚོ་ལ་ཡིན་པ་ན་ཨ་ནི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་འདུག་འགྲེལ་བཤད་ཞིག་རྒྱབ་གསུངས་འདུག་ག་ཨ་ནི་འོང་དུ་བྱས་ང་ཁོ་རང་ཚོའི་གཟིམ་ཁང་ཕྱིན་པ་ཆུ་ཚོད་11ཕྱིན། ཁང་པ་ཆེ་ཞིག་དང་ཆུང་ངུ་ཞིག་འདུག་ག་ཆུང་ངུ་དེ་ཡིན་པ་ན་དེར་བཞག་ཁང་པ་གྲུ་བཞི་གཅིག་བྱས། དེ་ནས་གསང་སྤྱོད་ཁྲུས་ཁང་གཅིག་བྱས། ཐབ་ཚང་གཅིག་བྱས། གསང་སྤྱོད་ཁྲུས་ཁང་ཆེན་པོ་འདུག་རེད་བ། འོ་འདྲ་ཅིག་འདུག་རེད་བ། ཨ་ནི་ཆེ་དེ་ཡིན་པ་ན་ནང་མི་སྤུ་གུ་ཡོད་རྒྱུ་དང་འདྲ་འདུག་བ། ནང་མི་དེ་ཚོ་ལ་རེད་ཤག་ཆེ་དེ་ལ་ཁང་པ་ཆེ་འདུག་རེད་བ། ཆེ་ལ་མི་མང་ལ་ཁང་པ་ཆེ་གནང་ཤག་ཨ་ནི་མི་བཟའ་ཚང་གཉིས་བྱས། ཨ་ནི་ཁེར་རྐྱང་ཡིན་པ་ན་ཨ་ནི་ཁང་པ་གཅིག་བྱེད་རྒྱུ་དེ་རེད་ཤག་ཁང་མིག་གཅིག་ལབ་རེད། གྲུ་བཞི་གཅིག་བྱས་གསང་སྤྱོད་ཁྲུས་ཁང་ཡོད་རྒྱུ་ཞིག་འདུག་རེད་བ། དེ་ནས་ཡར་འཛུལ་འགྲོ་དུས་ཙམ་པས་ཅིག་བར་ཁྱམས་ཤིག་འདུག་བ། འོན་ཏེ་ཁོ་རང་ཚོ་ཁ་ཤས་ཅིག་གིས་དེ་ལ་སོ་སོའི་ངོས་ནས་འགྲོ་སོང་བཏང་ཅིག་སྒེའུ་ཁུང་དང་འདྲ་སྒོ་དང་ཚང་མ་བཀག་ཤག་ད་དེ་ཡར་འཛུལ་ད་ཡང་ད་ཨིན་ཇི་ནང་བཤད་ན་ལི་ཝིང་རུམ་ལབ་འདུག་བ། དེ་བསྡད་ས་ཞུ་བ་སོ་ཕ་བྱས་འདྲ་ཅིག་ཆགས་འདུག་རེད་བ། ཡག་པོ་ཞིག་བཟོས་གནང་ཤག་འོ་འདྲ་ཤག་ནི་སྤྱིར་བཏང་གི་ཁང་པ་དེ་ཚོ་རྒྱུ་ཆ་ཡིན་པས་ན་ཧ་ཅང་གི་ཡག་པོ་འདུག་རེད་བ། ང་དང་པོ་ད་ཕ་གིར་འགྲོ་དུས་ཙམ་པ་ཨེ་འདྲ་ཡག་པོ་ཡོད་རེད་བསམ་མ་སོང་། ཁང་པ་དངོས་གནས་ཁོ་རང་རྒྱུ་ཆ་སྤུས་ཀ་ལབ་མ་རེད་པས། ད་ཀོ་ལི་ཊི་ལབ་རེད་བ། ཨིན་ཇི་ནང་བཤད་ན་སྤུས་ཀ་ཧ་ཅང་ཡག་པོ་འདུག་རེད་བ། ད་ཁང་པའི་ཕྱི་ལོགས་ནས་འདུག་སེ་བལྟས་པ་ད་ང་ཚོ་འདྲ་རྒྱ་གར་གྱི་རི་སོར་ཊི་ལབ་རེད་བ། སྤྲོ་སྐྱིད་ཐང་ཟེར་འདྲ་ལ་སྐྱིད་པོ་བཏང་ག་འགྲོ་དུས་སྐྱིད་པོ་བཏང་ག་ལོ་སྤྲོ་སྐྱིད་བཏང་ག་འགྲོ་དུས་ཁང་པ་འདི་ཏོ་རི་སོར་ཊི་ཡག་པོ་འདྲ་འོ་འདྲ་བཟོ་ཞིག་བཟོས་གནང་ཤག་ར། ཨིན་ཇིའི་ཁང་པ་བཟོ་ཞིག་སྙིང་རྗེ་མོ་ཞིག་འདུག་གང་ལྕགས་ཤོག་ཡིན་ནའི་ལས་རྒྱུ་ཆ་ཚ་ཡག་ཏོག་ཞིག་འདུག་སྤྱིར་བཏང་ང་ཁང་པའི་སྤུས་ཀ་ད་ངས་ཤ་ཚ་བོ་མེད་ནའི་ལས་མིག་ལྟ་བ་ད་དེ་གཙང་མ་རེ་བྱས་གུ་ཡངས་པོ་རེ་བྱས་ནི། ཁོ་རང་ཚོས་ཕྱི་ལོགས་ལ་ག་རེ་བཏབ་གནང་འདུག་ལབ་ན་ཚལ་བཏབ་གནང་ཤག་ཀེ་ལ་བཏབ་གནང་ཤག་ད་ལྟ་ད་སྤོས་ཚར་ཟེར་བ་ཆུང་ཆུང་འདུག་ཅུང་མ་ཆེན་པོ་ཆགས་སོང་ན་སྤུ་གུ་དེ་ཚོ་ད་ཁོ་རང་ཚོ་མཆོད་ཡ་ཡོད་བ། ཨ་ནི་འདི་ཅུ་ཙེ་བཏབ་གནང་ཤག་མེ་ཏོག་ཉི་མ་མེ་ཏོག་ཡོད་བ། འོ་འདི་བཏབ་གནང་ཤག་བྱས་ཙང་ཨ་ནི་ཚང་མ་ལོ་སྐྱིད་མདོག་ཁ་པོ་རེ་བཞུགས་ཤག་རེད་བ། ཕ་གིར་ཡིན་པས་ན། ཨ་ནི་དེ་ནས་ཡིན་པས་ན་དགོང་དག་ཡིན་པས་ན་ཆུ་ཚོད་7པ་ནས་ད་མི་ཚང་མ་ནང་ནས་ལས་ཀ་ནས་སླེབས་རེད་བ། ཡང་ཨ་ནི་དགོང་དག་ས་རུབ་ཆུ་ཚོད་6པ་7པ་འདུག་པ་ཅིག་ལ་ནི་ཞབས་བྲོ་སྐྱོན་གྱི་རེད་གསུངས་པས། གཟའ་ཟླ་བ་ནས་ཉི་མ་རྟག་པར་རེད། ལྷག་དཀར་ལ་ཡིན་པས་ན་ནི་ད་ནི་མོན་གྷོ་གཞིས་ཆགས་རང་གི་ད་ལྟ་ལག་རྩེད་སྤོ་ལོ་རྩེ་ས་ཞིག་འདུག་བ། བྷ་སི་ཀེ་ཊི་བོལ་གྷ་རའུན་ཌི་ལབ་རེད་བ། ནི་ལག་རྩེད་སྤོ་ལོ་རྩེ་སའི་ཐང་ཞིག་འདུག་བ། འོ་འདི་གར་ཞབས་བྲོ་སྐྱོན་གྱི་འདུག་བ། ཁ་སང་ངས་ང་འགྲོ་དུས་གཟའ་ལྷག་པ་དེ་ནི་ཁོ་རང་ཚོ་ཞབས་བྲོ་སྐྱོན་གྱི་འདུག་ང་ད་གཞས་འཁྲབ་ཤེས་མེད། ཡིན་ནའི་ལས་ད་མི་ལྟ་བསྡད་ན་ནི་ཉོབ་པོ་འདུག་ར། ཨ་ནི་ཅིག་འཁྲབ་ན་གཟུགས་པོ་སྦྱོང་བརྡར་རེད་བ། འཁྲབ་ཤེས་མེད་ལ་བསྡད་བསྡད་ན་ནམ་ཡང་ཤེས་མ་རེད་བ། བྱས་ཙང་ཨ་ནི་ཤེས་མེད་ཨ་ནི་མི་ལད་ཟློས་ར་བྱས་འདྲ་འདྲ་ཆགས་བྱས་པ་སྐྱིད་པོ་ར་བྱུང་སོང་། འོ་འདི་འཁྲབ་གནང་འདུག་བ། བྱས་ཙང་ཁོང་ཚོ་དུས་རྒྱུན་དུ་ཆུ་ཚོད་6པ་7པ་ལ་ཨ་ནི་མི་ཚང་མ་ཡར་འཛོམས་བྱས་ཨ་ནི་འཁྲུག་པོ་ཞེ་པོ་ཅིག་རེད་སོང་། དགོང་དག་ཡིན་མིན་ན་སྐྱིད་པོ་བྱས་ནས་ཞབས་བྲོ་རྒྱག་ཧ་ཧོ་བྱས་བཞུགས་ཟེར་བ། བྱས་ཙང་ཨ་ནི་མིའི་བ་དེ་ས་ཆ་སྟོང་པ་དེ་ཡིན་པས་ན་ཨ་ནི་སྤྱི་ཁང་ཡོད་པ། སྤྱི་ཁང་སྐྱོན་ཡ་འཆར་གཞི་ཡོད་རེད་གསུངས། ཨ་ནི་ཡང་ད་ལྟ་མི་ཁྱིམ་ཚང་མང་པོ་ཅིག་ལ་ཡང་མི་ཁྱིམ་ཚང་མང་པོ་ཅིག་སྐྱོན་ཡ་གི་འཆར་གཞི་ཡོད་རེད་གསུངས། ས་ཆ་འདི་ལ་ཡིན་ན་ཡང་གཞན་པ་ཡིན་ན་ཧ་གོ་མེད་གསུངས། ད་ལྟ་ཆ་ནས་འོ་འདྲ་ཅིག་རེད་ཤག་ཁང་པ་ཡིན་ན་དངོས་གནས་ཡག་པོ་ཞེ་དྲག་འདུག་རེད་བ། གསང་སྤྱོད་ཁྲུས་ཁང་དེ་ཚོ་ཡིན་པ་ནས་ལ་ཆེན་པོ་སྤོས་ཐུབ་ནས་ཆུང་ཆུང་འདྲ་མ་རེད། ད་ང་ཚོ་རྒྱ་གར་ཁང་པ་ལབ་དུས་ཙམ་པ་ཆུང་ཆུང་ཞུ་བ་འདྲ་མ་རེད་ཤག་ཆེན་པོ་ཞིག་འདུག་རེད་བ། ཨ་ནི་ད་ལྟ་ཁ་སང་བུ་མོ་ཞིག་འདུག་ངོ་ཤེས་མི་དེ་མོ་རང་ནང་ལ་ཡིན་པ་ན་གསང་སྤྱོད་ཁྲུས་ཁང་ནང་ལོགས་ལ་དུག་ལོག་བཀྲུ་ཡའི་འཕྲུལ་ཆས་དང་ཚང་མ་ཅ་ལག་ཚང་མ་བཞག་བཞག་བཞག་རེད་བ། ཨ་ནི་རྒྱ་ཆེན་པོ་ཞིག་འདུག་དངོས་གནས་འོ་དེ་བ་བཟོས་སུ་རོགས་གསང་སྤྱོད་ཁྲུས་ཁང་། ཆེན་པོ་ཞིག་འདུག་དེ་ག་ཚོད་ཡོད་ས་རེད། ག་ནམ་ད་ཆེན་པོ་ཞིག་འདུག་ར། ཨ་ནི་ཐབ་ཚང་ཡིན་པ་ནས་ཆེ་ཐག་ཆོད་འདུག་མི་གཉིས་ལས་ཡག་བྱས་ན་ཏག་ཏག་ཡོད་རྒྱུ་ཞིག་འདུག་ཡང་ཐབ་ཚང་ཁ་ཤས་ཆུང་ཆུང་ཞིག་འདུག་ཙི་ཙི་ཚང་སོང་། མི་གཅིག་མ་གཞི་མི་གཅིག་ལས་ན་ནི་རྦད་དེ་ཕུ་སུ་དོག་པོ་ཆགས་འདུག་ཨ་འདྲ་མ་རེད་ཤག་རྒྱ་གུ་ཡངས་པོ་ཞིག་འདུག་ར། ཐབ་ཚང་གསང་སྤྱོད་ཆུང་བ་གཉིས་ཀ་ལོ་ཧ་ཅང་གི་ཡག་པོ་འདུག་ནི། ཨོ་འདྲ་ཞིག་རེད་ཤག་ཁང་པ་ཡག་པོ་ཞིག་འདུག་ར། ཨ་ནི་དེ་ནས་ཁང་པའི་མར་ཐོན་བྱས་ཁོང་ཚོ་གྲོང་སྡེ་ནས་མར་ཐོན་བྱས་ཨ་ནེ་དགོན་པ་རེད་བ། ད་ཐད་མྱོང་ཡོད་རྒྱུ་ཚོ་མཁྱེན་གྱི་རེད་བ། ཨ་ནེ་དགོན་པ་ལ་ནི་མཆོད་མཇལ་ཐད་ཡོད་རེད། ག་རེ་ནས་ལས་ནི་སོ་སོ་ནང་ཆོས་སྦྱང་ན་ཡིན་པ་ན་ནི་ཕ་གི་སྦྱང་ན་ཡོད་རེད་བ། དེ་ནས་ཡིན་པ་ན་ཕར་ཐད་པ་ན་ནི་གྲོང་སྡེ་གསུམ་པ་ལ་ནི་ཀེམ་གསུམ་པ་ལ་ནི་ད་མོན་གྷོ་གི་ལྟེ་གནས་ཅིག་མ་རེད། ཚོང་ཁང་མང་པོ་ཡོད་རྒྱུ། མི་ཚང་མ་ལོ་ད་ཚོང་རྒྱབ་སའི་ལྟེ་གནས་ཅིག་མ་རེད་པས། ནི་སྐུ་ཞབས་ལགས་འབྲས་སྤུངས་ནས་སྐུ་ཞབས་ལགས་ཕེབས། དགའ་ལྡན་ནས་སྐུ་ཞབས་ལགས་ཕེབས་ནས། ད་ག་ནམ་ད་དགོན་སྡེ་ཁག་སྐུ་ཞབས་ལགས་ཚང་མ་དེ་ཕེབས་བྱས་ཞལ་ལག་མཆོད་ས་དང་གསོལ་ཇ་མཆོད་ས་ཞིག་ལྟེ་གནས་རེ་ཅིག་ཆགས་འདུག་བ། ཨ་ནི་བྱས་ཙང་ཕར་ཕྱོགས་ལ་ནི་སློབ་གྲྭ་འདུག་ཨ་ནི་ཨ་ནེ་དགོན་པའི་འཁྲིས་ཁ་སྤྲོད་འདུག་བ་ཅིག་ལ་ནི་སྨན་ཁང་འདུག་རེད་བ། བྱས་ཙང་ནི་ས་ཆ་དེ་ཡིན་པ་ན་དངོས་གནས་ཁོ་རང་ཚང་མ་ཚང་སྐྱོ་ཞིག་མེད་པས། ཁྲོམ་འགྲོ་ན་ཁྲོམ་འགྲོ་ཆོག་ཆོག་སློབ་གྲྭ་སྤུ་གུ་ཡོད་ན་སློབ་གྲྭ་སྐྱེལ་ཆོག་ཆོག་ན་ན་སྨན་ཁང་ནང་འགྲོ་ཆོག་ཆོག་ཨ་ནི་ཅ་ལག་དགོས་ཡོད་ན་ཁྲོམ་ལ་ཉོ་ག་འགྲོ་ཆོག་ཆོག་དེ་ནས་ནི་དགོན་པ་དུ་བ་སྐོར་ར་ཐད་ཡིན་མིན་ན་ནི་ཁང་པ་རྒྱབ་བྱས་སྐོར་ར་ཐད་ཡོད་རྒྱུ་ཚང་མ་འདུག་རེད་བ། སྤྱིར་བཏང་མོན་གྷོ་གཞིས་ཆགས་དེ་ཡིན་པ་ན་གཞིས་ཆགས་ནང་ནས་ཆེ་ཤོས་རེད་བ། བྱས་ཙང་ནི་ཁོ་རང་ཚོའི་ཆགས་སའི་ས་ཆ་དེ་མི་ནོར་ནོར་ཡག་པོ་ཞེ་དྲག་ཆགས་ཤག་ནི་ང་སྣང་བ་ཞིག་འགྲོ་སོང་ར། ཁང་པ་འཛུལ་ནས་སྒེའུ་ཁུང་ཆེན་པོ་བྱས་གུ་ཡངས་པོ་ཞིག་འདུག་ར། ག་ནམ་ད་ཡག་པོ་ཞེ་པོ་ཞིག་འདུག་ནི་ཁྱེད་རང་ཚོ་ནི་ཁྱེད་རང་ཚོའི་བར་མཆན་བྲིས་གནང་རྒྱུ་ཚོ་ངས་ལན་ཞིག་རྒྱག་ཡིན་ད། འོ་ཡང་ཁོ་རང་ཚོ་ནི་ཁ་སང་ག་རེ་མོན་གྷོ་གཞིས་གྲོང་གསར་པ་གྲོང་སྡེ་10པ་ལྟ་སྐོར། མོན་གྷོ་Camp10 for Tibetan newly arrived families ལ་དེ་ལ་1000གིས་གཟིགས་ཤག་ར་བ། བོད་རིགས་སྤུན་ཟླ་ནི་ད་དེ་བརྙན་ཐུང་དེ་ཁྱེད་རང་ཚོ་ད་མང་པོ་ཅིག་གིས་གསན་གཟིགས་གནང་འདུག་ག་བྱས་ཙང་རོགས་པ་མང་པོ་ཅིག་ལ་ནི་ཕན་ཐོགས་ཡོད་ས་རེད། བྱས་ཙང་ནི་སྙིང་ཐག་པ་ནས་ང་འབྲེལ་བ་གནང་མཁན་གྱི་གྲོགས་མོ་བསམ་གཏན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན་པ། གལ་སྲིད་ཁོང་གིས་ང་འབྲེལ་བ་གནང་མེད་པ་ན་ང་ནི་བོད་པ་དེ་བ་སླེབས་མ་རེད་པ། དེ་འདྲས་བོད་རིགས་བོད་ནས་གསར་དུ་འབྱོར་བ་འདྲ་ལ་ཁང་པ་རྒྱག་ཡོད་ལ་ཁོ་སུ་ཡིན་ནའི་ལས་ང་ནམ་རྒྱུན་ག་དུས་ཕ་གིར་ཕྱིན་པ་ཡིན་ནའི་ལས། ག་རེ་མོན་གྷོ་ཕྱིན་པ་ནས་དགའ་ལྡན་དགོན་པ་བསྡད་དེ་ཡོད་རེད་པ། ནི་དགོན་པ་སྐོར་ར་ཕྱིན་རྒན་ལགས་མཉམ་དུ་བསྡད་དུས་ཚོད་བཏང་འདུག་སྟེ། གཞིས་ཆགས་ཁག་ནང་ལོགས་འདྲ་གལ་སྲིད་ད་སྐོར་རྒན་ལགས་ང་ཚོ་མཉམ་དུ་འདུག་སྐོར་ར་འགྲོ་དུས་ཙམ་པ་ནི་ཏིས་ཏིས་ཐུང་གོ་རེད་མ་གཞི་ནམ་རྒྱུན་གྱི་ཅི་ཧ་གོ་མེད་པ་བྱས་ཙང་ནི་མི་མང་པོ་འདི་གིས་གསན་གཟིགས་གནང་འདུག་པ། བྱས་ཙང་བསམ་གཏན་ལགས་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། མོ་རང་གིས་འབྲེལ་བ་གནང་། ཕལ་ཆེར་ང་ཚོ་བོད་ནས་སླེབས་མཁན་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་སྲིད་པ་རེད་བ། བརྙན་ཐུང་འདི་བརྒྱུད་བྱས་ནི་ཁྱེད་རང་ཚོ་མཁྱེན་གྱི་རེད་པ། གཟིགས་རེད་པ། ག་འདྲ་ཞུས་མེད། འོ་འདི་བྱས་ནི་དང་པོ་དེ་ཡིན་པ་ཡིན་ན། ངས་ཁྱེད་རང་ཚོའི་བར་ལ་མཆན་བཀོད་གནང་རྒྱུ་ཚང་མ་ལོ་ངས་མར་ཀློག་ཕྱིན་ད། དང་པོ་དེ་ག་རེ་འདུག་ལབ་ན། བོད་ནས་རྗེས་འབྱོར་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར། བོད་ནས་འབྱོར་བ་ཚང་མ་བཀྲ་ཤིས་བདེ་ལེགས་ཟེར། བསྟན་རྣམ་གྱི་ལྷག་བསམ་ལ་ཡི་རངས་དང་རྒྱབ་སྐྱོར་ཡོད་གསུང་གི། ཨ་ནི་ཚེ་བརྟན་ནོར་བུ་ལགས་ཀྱིས་ཐུགས་རྗེ་ཆེ། ནི་རྒྱལ་མཚན་ཕུན་ཚོགས་ལགས་ག་རེ་གསུངས་འདུག་ལབ་ཡིན་ན། སྤུན་ཟླ་ཚོས་མ་བལྟས་ཐབས་མེད་ཀྱི་བརྙན་ཐུང་ཞིག་རེད་འདུག་ཟེར། ཧ་ཅང་ཡག་པོ་བཟོ་འདུག་བརྙན་ཐུང་ཕབ་ལེན་པ་རིགས་བཟང་གི་བུ་མོ་ཁྱོད་ལ་བསྔགས་བརྗོད་དང་ཡི་རངས་གྲངས་མེད་ཞུ། ཐུགས་རྗེ་ཆེ། རྒྱལ་མཚན་ཕུན་ཚོགས་ལགས་ཀྱིས་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ཨ་ནི་གཙོ་ཆེ་ཤོས་དེ་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་ཡོད་པ་ན་ཨ་ནི་ང་ཚོ་བརྙན་ཐུང་རྒྱབ་དུས་ཚོད་བཏང་འདི་བྱས་པ་དེ་ནི་བྱེད་གོ་ཆོད་པ་ར་འོང་དེ། ཨ་ནི་དེ་ཡང་སྐྱིད་ཕོང་ལགས་ཀྱིས་ག་རེ་གསུངས་འདུག་ལབ་ན། བོད་གཞུང་བཀའ་དྲིན་ཆེན་པོ་རེད། སྡོད་ཁང་ཧ་ཅང་ཡག་པོ་བརྒྱབ་གནང་འདུག་ཟེར། བཀའ་དྲིན་བསམ་ཤེས་བྱེད་དགོས་ཟེར། The Tibetan government has provided excellent houses. The people who have got houses there should appreciate the kindness and effort of the CDA ཟེར། བདེ་སྐྱིད་ལགས་དེ་ཡང་ལགས་ག་རེ་གསུངས་འདུག་ལབ་ཡིན་ན་ནི་བོད་གཞུང་བཀའ་དྲིན་འདི་ནི་རྗེས་དྲན་བྱེད་ཡ་དེ་གལ་ཆེན་པོ་རེད་གསུངས། ཨ་ནི་བོད་པ་བཞུགས་མཁན་ཚང་མ་ལོག་གིས་ནི་བཀའ་དྲིན་ཆེན་པོ་ཡིན་པ་དེ་མཁྱེན་གྱི་འདུག་རེད་པ། ཚང་མས་དངོས་གནས་ཁོ་རང་སེམས་པ་དགའ་བྱས་པས་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཧ་གོ་གི་འདུག་མཁྱེན་གྱི་འདུག་ཚེ་རིང་གུ་རུང་ལགས་ག་རེ་གསུངས་འདུག Thank you making such a meaningful vlogs. ཐུགས་རྗེ་ཆེ། ནི་ཁྱེད་རང་ཚོས་ཕན་ཐོགས་ཡོང་འདུག་བསམ་ན་མིན་ན་ང་ཚོས་བྱེད་རྒྱུ་དེ་ལས་ནི་དོན་སྙིང་ལྡན་པར་ཆགས་འདུག་པ། བྱས་ཙང་ནི་དགའ་ཚོར་ཆེན་པོ་བྱུང་། ཁྱེད་རང་ཚོས་བར་ལ་འདི་མཆན་འདི་བཀོད་གནང་ཙང་ཐུགས་རྗེ་ཆེ། མཐར་ཕྱིན་ལགས་ག་རེ་གསུངས་འདུག་ལོ། བརྙན་ཐུང་ཡག་པོ་བཟོས་འདུག་གསུང་གི། ཐུགས་རྗེ་ཆེ། འགྲེལ་བཤད་ཡག་པོ་བསྐྱོན་གནང་སོང་ཐུགས་རྗེ་ཆེ་གསུང་གི། Great Sakar། Great Sakar རེད་ཅི་རེད་ཤག Great Sakar ཡིན་ཟེར། ཨ་ནི་user TF6TQ9 of 3H ལབ་ཞིག་འདུག་རྣམ་དཔྱོད་བརྙན་ཐུང་ཧ་ལས་པའི་ཡག་པོ་ལེན་འདུག་ས། ཐུགས་རྗེ་ཆེ། དེ་ནས་མཁན་པོ་བློ་གྲོས་ལགས་ག་རེ་གསུངས་འདུག་ལབ་ན། ཐུགས་རྗེ་ཆེ། ཅི་འདྲའི་ལྷག་བསམ་ཅན་གྱི་དབུ་ཁྲིད་ཡག་པོ་འདུག་ལགས། སྐྱབས་ཆེ། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདུག་ང་ཚོ་གཙོ་བོ་དེ་ཡིན་པས་ན་ང་ཚོའི་མཁྱེན་གྱི་རེད་པ། ད་རྒྱ་གར་སྤྱི་ཚོགས་ནང་ལ་བསྡད་བསྡད་དུས་ཙམ་པ་ཡིན་པས་ན་དངོས་གནས་གཞིས་ཆགས་ཅིག་འགྲོ་དུས་ཙམ་པ་ཡིན་པས་ན་ནི་ཧ་གོ་འདུག་ཨ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་དངོས་གནས་འོ་ར་སོ་སོ་ག་ཚོད་སྐྱིད་པོ་ཡིན་མེད་ད་ནི་ག་ཚོད་ཀྱི་བདེ་སྐྱིད་ཡིན་པ་ད་ག་ཚོད་ཀྱི་ནི་བསོད་ནམས་ཆེན་པོ་ཡིན་པ་དེ་ཧ་གོ་འདུག་ཨ། དངོས་གནས་འོ་ར་ནི་མི་ཚང་མས་ཧ་གོ། མི་ཚང་མའི་སེམས་ནང་འདི་ཡོད་རེད་བསམ་གྱི་འདུག་རེད་པ། འོང་དེ། ཐུགས་རྗེ་ཆེ་ཟེར་བ་ལ་འདི་གནང་པ། World Peace ལགས་ག་རེ་གསུངས་འདུག་ལབ་ན། རྒྱ་གར་གཞུང་གིས་ཀྱང་རྒྱ་གར་མི་མང་ཁང་པ་མེད་པ་ལ་དེ་འདྲ་སྤྲད་ཀྱི་མ་རེད་ས། ངོ་མ་བོད་གཞུང་བཀའ་དྲིན་ཆེན་པོ་རེད་ས། རྒྱ་གར་མི་མང་སྐྱོ་པོ་འདྲ་མང་པོ་འདུག་ག་ང་ཚོ་ལ་ཁང་པ་འདྲ་གནང་གི་མ་རེད་གསུངས། ང་ཚོ་བོད་གཞུང་ཐུགས་རྗེ་བཀའ་དྲིན་རེད་གསུང་གི། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་ཆེ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གོ་སྐབས་དམ་འཛིན་གནང་གལ་ཆེ་ས། བོད་གཞུང་ལ་ཐུགས་རྗེ་ཆེ་ཞུ་ས། ན་གོ་སྐབས་དམ་འཛིན་གནང་ཡ་དེ་གལ་ཆེན་པོ་རེད། ད་ཁ་སང་བསམ་གཏན་ལགས་ཀྱིས་གསུངས་འདུག་ག་ཡང་ང་ཚོ་མི་ཚེ་ནང་ཡིན་པས་ན་གོ་སྐབས་ཅིག་སླེབས་དུས་ཙམ་པ་གོ་སྐབས་དམ་འཛིན་བྱས་དེ་གལ་ཆེན་པོ་རེད་གསུངས་ཡོད། ན་ཁོ་རང་གིས་གསུངས་འདུག་ག་བསོད་ནམས་སྟོབས་ལྡན་ལགས་ཀྱིས་གསུངས་ཀྱི་ལགས་སོ། ནི་ད་ལྟ་བརྙན་ཐུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མས་ནི་གལ་སྲིད་སོ་སོའི་མི་ཚེ་ནང་ལ་གོ་སྐབས་འདྲ་ཡོད་པས་ན་དམ་འཛིན་གནང་རོགས་གནང་ཟེར་བ། གོ་སྐབས་འདི་ཤོར་ཚར་སོང་ན་ནི་འགྱོད་པ་སྐྱེ་ནས་ལས་ཚར་ཚར་བ་བྱས་ཙང་། ག་འདྲས་ཅིག་གོ་སྐབས་སླེབས་ཡིན་ནའི་ལས་ནི་སོ་སོའི་ངོས་ནས་ཡག་པའི་ཕྱོགས་ནས་ད་ནི་ཁོ་དམ་འཛིན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཤག་ས། ཟླ་བ་ནོར་བུ་ལགས་ག་རེ་གསུངས་འདུག་ལབ་ན། ང་ནི་ཡོང་འདོད་ཆེན་པོ་བྱུང་ས། ནི་གལ་སྲིད་ཁྱེད་རང་ཕེབས་འདོད་ཡོད་པ་ཡིན་ན་ད། ཕེབས་འདོད་ཡོད་པ་ཡིན་ན་ནི་སོ་སོ་བོད་གཞུང་འབྲེལ་བ་གནང་བྱས་ཐོ་སྐྱོན་ད་དེ་ཚོ་སོ་སོ་འདི་ཞིག་གནང་རེད་པ། གསལ་གསལ་ཏིང་ཏིང་བཀའ་འདྲི་གནང་། ཨ་ནི་སོ་སོ་ག་པར་འགྲོ་ནའི་ལས་འགྲིག་གོ་གསུངས་འདུག་ག་སོ་སོ་འདོད་པ་ཡོད་པ་ནང་བཞིན་སྦེལ་ཀོབ་གཞིས་ཆགས་ཐད་ནས་མོན་གྷོ་གཞིས་ཆགས་ཐད་ནས་ཧུན་སུར་ཐད་ནས་ཀོ་ལི་གྷལ་ཐད་ནས་ག་པར་ཡིན་པ་ནའི་ལས་ཐོ་རྒྱག་ཡ་ཡོད་རེད་གསུངས་འདུག་ག་བྱས་ཙང་ཨ་ནི་སོ་སོའི་ངོས་ནས་དེ་ཚོ་ཨམ་ཅོག་དེ་ཚོ་གསང་བྱས་རེད་པ། ཨ་ནི་སོ་སོ་སྐད་ཆ་དྲི་ས་དེ་ཚོ་སྐད་ཆ་དྲིས་གནང་བྱས་ནི་སོ་སོ་བློ་ལ་ཡོད་པའི་ས་ཆ་དེ་ལ་ཐད་ན་ཡག་པོ་ཡོད་རེད། རེད་པ། དཔལ་ལྡན་དབང་མོ་ལགས། རྣམ་དཔྱོད་ལགས་ས་བཀའ་དྲིན་ཆེ། བརྙན་ཐུང་དཔེ་ཡག་པོ་འདུག་ས། ཨ་ནི་ཐུགས་རྗེ་ཆེ། དཔལ་ལྡན་དབང་མོ་ལགས། ད་གཙོ་ཆེ་ཤོས་ཀྱི་མི་སྣ་དེ་ཡིན་ན་བསམ་གཏན་ལགས། ད་བསམ་གཏན་ལགས་ཁོང་གིས་ཨ་ནི་གོ་སྐབས་འདི་གནང་བ་རེད་པ། བྱས་ཙང་བསམ་གཏན་ལགས་ཐུགས་རྗེ་གནང་། ཨོ་ཚོ་ཚོ་ལགས། This area will become prime target for local gangs. Please make sure that there are security cameras installed as well as everyone knows how to call the police. ཨ་ནི་ས་ཆ་དེ་ཡིན་ན་prime target for local gangs ལབ་འདུག་ཨ་ནི་ད་ས་ཆ་འཁྲུག་ཤོས་འགྲོ་བཞིན་འདུག་འོང་དེ་ཆགས་རེད། ཨ་ནི་མི་དེ་ཚང་མ་ལོ་པུ་ལིས་ལ་ཉེན་རྟོག་པ་འབྲེལ་བ་བྱེད་སྟངས་དང་ཁ་པར་བཏང་སྟངས་དང་ཨ་ནི་security camera ལབ་འདུག་CCTV དེ་ཚོ་དགའ་བོ་རེད་གསུང་གི་ལགས་སོ། སྲིན་འབུ་རྣམ་པ་ཐུགས་རྗེ་ཆེ། ཨ་ནི་ཁོ་རང་ཚོས་ཕེབས་པར་ཞུ་མཁན་དེ་ཚོ་ཡིན་ནའི་དོགས་ཟོན་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ནི་ང་ཚོ་མིའི་མི་ཚེ་ནང་ཡིན་པ་ན་གནས་ཚུལ་འདྲ་མི་འདྲ་འཕྲད་ཀྱི་འདུག་ག་མ་འཕྲད་སྔོན་ནས་ཡང་CC camera ལབ་དེ་གལ་ཆེན་པོ་རེད་འདུག་ག་ཁོ་རང་གསུངས་པ་ནང་བཞིན་བདེན་པ་རེད་པ། བྱས་ཙང་ནི་ང་ད་ལྟ་བསྡད་ས་དེ་ཡིན་པ་ན་སྔོན་མ་CC camera མེད་དུས་ཙམ་པ་ཡིན་པ་ན་རྐུ་མ་སླེབས་ནི་རྙོག་དྲ་ཞིག་ག་རེ་རྐུ་མ་སླེབས་ང་ཚོ་བ་གི་ཐོག་ས་དང་པོ་དེ་ངེད་ཀྱི་བཟའ་ཚང་འདི། རྒྱ་གར་ཚོ་ཡིན་ན་གསེར་གྱི་རྒྱན་ཆ་མང་པོ་བཞག་འདུག་ག་འབུམ་6་ཙམ་གྱི་ནི་གསེར་གྱི་རྒྱན་ཆ་རྐུ་མ་བརྒྱབ་ཤག་ད་ལྟ་ཚུར་རག་ཡོད་ས་མ་རེད་པ། ཨ་ནི་དེ་བྱས་ནས་ཁང་བདག་གིས་ད་ལྟ་CC camera བཀག་ཤག་ད་དེ་རིང་ཁ་སང་ད་རྐུ་མ་མི་འདུག་ཨ་ནི་དགོང་ཇ་དེ་བརྗེ་པོ་བརྒྱབ་སོང་ང་། བྱས་ཙང་CC camera ལབ་དེ་གལ་ཆེན་པོ་ཞེ་དྲག་ཤག་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པ་ན། དེ་རིང་ཁ་སང་འཚོ་བ་ནང་ཡིན་པ་ན། Nice video རྣམ་དཔྱོད་ལགས་ས། ཚེ་རིང་སྟོབས་རྒྱལ་ལགས་ཐུགས་རྗེ་ཆེ། དེ་ནས་ཡིན་པ་ན་ཐུབ་བསྟན་ཐུབ་བསྟན་ལགས་ག་གསུངས་འདུག་ལབ་ན། The greatest problem I see nowadays in Tibetan settlement is lack of awareness on how to be financially independent. As a result, they will build a large, expensive house they cannot afford. As a result, they become house poor residents in གཞིས་ཆགས, constantly come under peer pressure from their family members and neighbors to build expensive house. As a result, they will always struggle with money. When you tell them not to build expensive houses, they become emotional and angry. Nowadays, sweater business is so bad. But on the other side, they will build expensive house with money from USA and Europe. ད་ཐུབ་བསྟན་ལགས་ག་རེ་གསུངས་འདུག་ལབ་ན་ཁོ་རང་གི་བསམ་ཚུལ་ར་ཞིག་བྲིས་གནང་ཤག་རེད་པ། ཨ་ནི་དེ་རིང་ཁ་སང་ཡིན་པ་ན་ད་བོད་པའི་གཞིས་ཆགས་ནང་ལ་ཡིན་པ་ན་འདི་མི་འདུག་གསུངས། གོ་རྟོགས་སྤེལ་ཐུབ་མི་འདུག Lack of awareness on How to be financially independent ལབ་འདུག་ཨ་ནི་སོ་སོའི་དཔལ་འབྱོར་སྒང་ལ་སོ་སོ་རང་ཁ་རང་གསོ་རུ་ཞིག་འདུག་འོང་དེ་བྱས་ཀྱི་ཨ་ནི་གོ་རྟོགས་དེ་ཉུང་ཉུང་ཤར་ཤག་གསུང་གི། བྱས་ཙང་ཨ་ནི་དེ་རིང་ཁ་སང་ཡིན་པས་ན་བྱས་ཙང་ཁང་པ་རྦད་གོང་ཆེན་པོ་ཞེ་པོ་ཅིག་འདྲ་རྒྱག་གི་འདུག་ལ་སོ་སོ་ད་པེ་ཤག་སྤྲད་མ་ཐུབ་པ་ཡིན་ནའི་ལས་ད་ག་རེ། བོད་པ་ལ་མེད་པའི་ཨ་རི་དེ་པ་ཡོད་སྐྱོ་སྤུན་ཀྱག་དང་ཨ་ནི་ཡོ་རོབ་དང་ཡོད་སྐྱོ་གི་སྤུན་ཀྱག་དང་དེ་པ་ལ་ཨ་ནི་འབྲེལ་བ་བྱས་བྱས་པེ་ཤག་དེ་འདྲའི་ཐབས་ཤེས་བཏང་བྱས་ནི་ཁང་པ་གོང་ཆེན་པོ་ཞེ་པོ་ཅིག་རྒྱག་འདུག་ལ་ཟེར་བ། ཨ་ནི་ད་གཞིས་ཆགས་ནང་ལོགས་ཡིན་པ་ཡིན་ན་ཨ་ནི་པྲེ་ཤར་ལབ་འདུག་ཨ། འོང་དེ་ག་རེ་འདུག་ལབ་ཡིན་ན་གནོན་ཤུགས་ཞིག་འདུག་གནོན་ཤུགས་དེ་ག་རེ་འདུག་ལབ་ཡིན་ན་ད་གྲོང་སྡེ་དང་པོ་ཡིན་པ་ཡིན་ན་ད་དཔེ་ཆ་བཞག་ན་གྲོང་སྡེ་དང་པོའི་ཅོ་བཀྲ་ཤིས་ཁང་པ་ཡག་པོ་ཞིག་བརྒྱབ་ཡོད་ན་ཨ་ནི་རྨོ་སྒྲོལ་མ་ཡང་ཡང་ཁང་པ་དེ་ལས་རྫིག་ག་ཞིག་བརྒྱབ་པའི་བྱས་པ། ཡང་རྨོ་སྒྲོལ་མས་ཁང་པ་རྫིག་པོ་ཞིག་བརྒྱབ་ཡོད་ན་པ་དོན་གྲུབ་ཀྱིས་དེ་ལས་རྫིག་ག་ཞིག་བརྒྱབ་བྱས་པ། འོ་དེ་འདྲའི་གི་གནོན་ཤུགས་ཡོད་རེད་གསུང་གི། བྱས་ཙང་གལ་སྲིད་ཁང་པ་མ་བརྒྱབ་ལབ་ཡིན་ན་ཨ་ནི་ they become emotional and angry ཟེར། ཨ་ནི་མ་བརྒྱབ་འདི་ལབ་ཡིན་ན་ཨ་ནི་ཁང་པ་གོང་ཆེན་པོ་འདྲ་དང་། When you tell them not to build expensive houses, they become emotionally and angry ཟེར། ཁང་པ་གོང་ཆེན་པོ་འདྲ་མ་བརྒྱབ་ལབ་དུས་ཙམ་པ་ཨ་ནི་དེ་ད་ང་རྒྱལ་ཟ་ཞུ་བ་འོང་དེ་བྱས་རླུང་ལངས་བྱེད་འདུག་ཟེར། བྱས་ཙང་ཨ་ནི་དེ་རིང་ཁ་སང་ད་བ་ནན་བཙོང་ཡ་ཞུ་བ་སུའེ་ཊར་བཙོང་ཡ་གི་ཚོང་དེ་ཡིན་པ་ཡིན་ནའི་ལས་ཨ་ནི་ཡག་པོ་ཞེ་དྲག་ཡོད་མ་རེད་གསུང་གི། ཨ་ནི་འོང་དེར་ཤ་ད་རྡོག་རྡོག་དེ་ག་རེ་གསུངས་འདུག་ལབ་ཡིན་ན། སོ་སོ་དཔལ་འབྱོར་ལ་དཔག་པའི་ཅིག་འཚོ་བ་སྐྱེལ་མེད་པས་ཨ་ནི་གནོན་ཤུགས་མ་སྤྲད་ཟེར་འདུག་རེད་བ། ཕྱི་རྒྱལ་དེ་པ་ཡིན་པ་ཡིན་ནའི་རེད། སྤུན་ཀྱག་ཡོད་སྐྱོ་དང་དེ་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་ཡོ་རོབ་ཡོད་སྐྱོ་ཨ་རི་ཡོད་སྐྱོ་དེ་ཚོ་ལ་ཡིན་པ་ཡིན་ནའི་ལས་གནོན་ཤུགས་མ་སྤྲད་ཟེར། སོ་སོའི་དཔལ་འབྱོར་སྒང་ལ་ད་ཁང་པ་རྫིག་པོ་རྫིག་པོ་རྒྱག་ཡ་དེ་ད་འགྲན་བསྡུར་ཞིག་རྣམ་པ་ཆགས་ཤག་གསུངས་འདུག་ཨ། འོང་དེ་ནི་གལ་སྲིད་ད་སོ་སོ་དཔལ་འབྱོར་ཞེ་པོ་ཅིག་མེད་པ་བྱས་ཡང་བུ་ལོན་རེ་ཞིག་ལེན་ཡ་དང་ཡང་མི་ཞིག་པ་ལ་དཀའ་ངལ་སྤྲད་བྱས་ནི་ཁང་པ་བརྒྱབ་ཡོད་ན་ཆོ་ཡོད་མ་རེད་མདོག་མདོག་གསུངས་འདུག་རེད་བ། ཨ་ནི་དེ་མིན་ན་ད་སྤྱིར་བཏང་ང་དེ་བར་བསྡད་དེ་འོར་བ་བོད་ནས་ལས་སྐྱོ་བྱས་དམིགས་སུ་བཀར་ནས་འདིར་ཕྱིན་བྱས་འཚོ་བ་སྐྱེལ་རྒྱུན་རིང་པོ་ཅིག་བསྡད་མྱོང་མེད་པ། དེ་ནས་ལས་མང་ནས་ལས་བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཕྲག་གསུམ་ཟླ་བ་གཅིག་ཟིན་གྱི་རེད་པ། བྱས་ཙང་གཞིས་ཆགས་ཁག་གི་ད་ད་ལྟ་ཁོ་ཚོའི་ད་ཅིག་ད་ལྟ་ཅིག་བྲིས་གནང་འདུག་ག་འོང་དེ་ག་འདྲས་བྱུང་མེད་ད་ངས་ཧ་གོ་མེད། བྱས་ཙང་ཨ་ནི་ཁོང་གིས་འདྲ་བྲིས་གནང་ཤག་རེད་པ། གལ་སྲིད་དེ་དངོས་གནས་ཡིན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ད་འགྲན་བསྡུར་གྱི་རྣམ་པ་དེ་ད་དེ་སོ་སོ་ལ་དཀའ་ངལ་སྤྲད་རོགས་རང་རེད་བསམ་གྱི་འདུག་རེད་པ། ཨ་ནི་ད་སོ་སོ་ལ་སྔར་དཔག་པའི་འཆམ་རྒྱབ་ལས་བྱུང་བ། སོ་སོ་སྒོར་མོ་10་ཡོད་པ་ཡིན་ན་སྒོར་མོ་10་སྐྱིད་པོ་ཞིག་བཏང་ན་ད་ཡང་སྐྱིད་པོ་བྱུང་། སྒོར་མོ་100་ཡོད་ན་སྒོར་མོ་100་ལ་དཔག་པའི་ཡང་སྐྱིད་པོ་ཞིག་བཏང་ན་སྐྱིད་པོ་བྱུང་རེད་པ། མིའི་མི་ཚེ་ལ་མཐུན་འདུན་ཡོད་དུས་ཙམ་པས་ཨ་ནི་འདི་དང་འགྲན་བསྡུར་བྱས་ཕ་གི་དང་འགྲན་བསྡུར་བྱས་བསྡད་པ་ཡིན་ན་ཨ་ནི་སོ་སོ་ཐང་ཆད་རོགས་རེད་པ། འོང་རྒྱུར་བསམ་གྱི་འདུག་ནམ་རྒྱུན་ངའི་འཚོ་བ་ནང་ཡིན་པ་ཡིན་ན་ལས་ང་ད་ང་ཚོ་འདུག་ཅོག་གོར་ཞིག་བསྡད་བསྡད་དགོས་རེད་པ། བྱས་ཙང་འདྲའི་འགྲན་བསྡུར་ལྟ་ས་འདྲ་ཡོད་མ་རེད་པ། འོང་དེ་སྐྱིད་པོ་ཞིག་འདུག་རེད་པ། ཨ་ནི་ལས་ཀ་བྱེད་ས་ཡིན་པ་ཡིན་ནའི་རྒྱ་གར་ཚོ་ཡིན་པ་ཡིན་ནའི་ལས་ནི་ལས་ཀ་བྱེད་དུས་བྱས་རེད། ནམ་རྒྱུན་འཚོ་བ་ནང་གའི་འབྲེལ་བ་ཡོད་མ་རེད་པ། བྱས་ཙང་འགྲན་བསྡུར་ལྟ་ས་མེད་དུས་སྐྱིད་པོ་ཞིག་འདུག་རེད་པ། འགྲན་བསྡུར་ལ་ལྟ་ཡིན་པ་ཡིན་ན་སོ་སོ་ཐང་ཆད་རོགས་རེད་པ། བྱས་ཙང་ཨ་ནི་སོ་སོ་མི་ཚེ་སོ་སོ་སྐྱེལ་ཡ་རེད། སོ་སོའི་ལམ་ཁ་སོ་སོ་འགྲོ་བསྡད་རེད་པ། བྱས་ཙང་ཨ་ནི་སོ་སོ་སྣང་བ་སྐྱིད་པོ་བྱས་ཏེ་སོ་སོ་འདྲེ་ད་ལི་ཅི་ལས་མེད་ནས་ལས་སེམས་པ་སྐྱིད་པོ་བྱས་ཟེར་ཏེ་ཨ་ནི་ཧ་གོ་བྱས་ཏེ་ད་སྐྱིད་ཤོས་རེད་པ། འགྲན་བསྡུར་གནང་པ་ཡིན་ན་ཨ་ནི་ག་ཚོད་བར་དུ་འགྲན་བསྡུར་བྱེད་བསྡད་ཡོད་རེད་པ། བྱས་ཙང་ཨ་ནི་དཀའ་ལས་ཁག་རེད་པ། མིའི་མི་ཚེ་ལ་མཐུན་འདུན་རེད་པ། བྱས་ཙང་ཨ་ནི་ལྷོད་ལྷོད་བྱས་སོབ་སོབ་བྱས་བཞུགས་དང་སྤྲོ་ཤང་ད། འོང་རྒྱུར་ཤག་ཨ་ནི་ཐུབ་བསྟན་ལགས་ཀྱིས་འདི་བྲིས་གནང་འདུག་པ། ཨ་ནི་དེ་ནས་བ་ལ་ག་རེ་བྲིས་གནང་འདུག་ལབ་ན་གཞས་སྙན་པོ་འདུག་ཟེར། གཞས་དེ་དངོས་གནས་སྙན་པོ་ཞིག་འདུག་རེད་པ། དོན་དག་ཡག་པོ་ཞིག་འདུག་རེད་པ། ད་འདི་གང་དེ་ཐུབ་བསྟན་ལགས་ཀྱིས་བྲིས་གནང་རྒྱུ་དེ་དང་གཅིག་པ་རེད་ཤག་དེ་བཞིན་དེ་རེད་པ། མི་དང་འགྲན་བསྡུར་མ་བཏང་ལབ་བྱས་པ་གཞས་དེ་དོན་དག་དེ་འོང་དེ་འདྲ་ཞིག་ཨ་ནི་དར་རྒྱས་བློ་བཟང་ལགས་ཀྱིས་ག་རེ་གསུངས་འདུག་ལབ་པའི་རྣམ་ཆོས་ལགས། Why didn't apply for the same as your brother in this settlement, so it will be very good for you ལབ་ཤག་ང་སྙན་ཞུ་མ་བརྒྱབ་པ་ག་རེ་ཡིན་གསུངས་འདུག་ང་སྤྱིར་བཏང་ད་ཁ་སང་མ་ཧ་གོ་མ་སོང་རེད་པ། སྔོན་མ་དེ་བ་ཅིག་ལ་ཅིག་གོ་ཡ་གོ་སོང་། བོད་ནས་སླེབས་སྐྱོ་དེ་ཚོ་ལ་ཁང་པ་གནང་གི་རེད། ཐོ་རྒྱག་ཡ་ཡོད་རེད་གསུངས་འདུག་ཡིན་ནའི་ལས་མོན་གྷོ་གཞིས་ཆགས་ལ་འདྲ་ཁང་པ་ཡག་པོ་འདྲ་གནང་གི་ཡོད་མེད་ངས་ཧ་གོ་མ་སོང་། བྱས་ཙང་ནི་ཁ་སང་བསམ་གཏན་ལགས་ནང་ཕྱིན་ནས་ནི་མིག་གིས་མཐོང་བ་ཉམས་མྱོང་ནས་བསགས་པ་ནི་ཡག་པོ་རེད། ཨོ་ད་སོ་སོ་ཁང་པ་ཡི་བཟོས་ནས་ཡག་པོ་འདུག་བསམ། ནམ་རྒྱུན་དགོན་པ་དེ་བ་ཕྱིན་པ་ཡིན་ནའི་མགྲོན་ཁང་ནང་བསྡད་བསྡད་ཡོད་རེད་པ། བྱས་ཙང་ནི་སོ་སོ་གཅིག་ཡོད་ན་ཡང་འཛུལ་ཆོག་ཆོག་ར་ཅིག་སྐྱིད་པོ་རེད་ཅོ་རེད་པ། ཁང་པ་ལ་སྡོད་ན་འོང་དེ་འོང་དེ་རེད་ཤག་ཁོ་ན་ཚོ། ཨ་ནི་བསྟན་འཛིན་གྲགས་པ་ལགས་ག་རེ་གསུངས་འདུག་དངོས་གནས་བོད་གཞུང་བཀའ་དྲིན་ཆེན་པོ་རེད་ཟེར། ཁང་པ་དཔེ་ཡག་པོ་འདུག་དེང་སང་ཁང་པ་ཞིག་དང་ཕར་གཡུག་ཞོག་ཟེར། ས་ཆ་ཆུང་ཆུང་ཞིག་ཉོ་དགོས་ན་གོང་ཆེན་པོ་ཞེ་དྲག་འདུག་ཟེར། གང་འདྲ་འདུག་ཟེར། གཞུང་གི་ཁང་པ་ཡོད་བཞིན་དུ་ཁང་གླ་སྤྲད་ནས་བསྡད་མཁན་ཚོ་བློས་རེད་ཡ་ཟེར། ཁང་པ་གོང་ཆེན་པོ་ཞེ་པོ་འདུག་གསུངས། ཁང་པ་དཔེ་ཡག་པོ་གནང་ཤག་བཀའ་དྲིན་ཆེན་པོ་རེད་གསུངས་ཀྱི། འདི་རེད། བདེན་པ་རེད་འདུག Are Tibetan people settlement in Nepal eligible ལབ་ཤག Victim of love ལབ་ཤག་ག་རེ་གསུངས་འདུག་ལབ་ཡིན་ན་བལ་ཡུལ་བཞུགས་སྐྱོར་གྱི་ནི་སྤུན་ཟླ་དེ་ཚོ་ཨེ་ལི་ཇི་བལ་རེད་པས་གསུངས། ཨེ་ལི་ཇི་བལ་ལབ་ན་ནི་དེ་ཐོ་རྒྱབ་ཆོག་གི་རེད་པས་གསུངས་ཀྱི་རེད་པ། ཨ་ནི་ཐོ་རྒྱབ་ཆོག་འདུག་ག་རེ་བྱས་ལབ་ཡིན་ན་ཁ་སང་ང་ཕ་གིར་འགྲོ་དུས་ཁོང་རྣམ་ཚོ་གསུངས་འདུག་ག་ཁོང་རྣམ་ཚོ་ཕ་གི་ལ་ནི་བལ་ཡུལ་ལ་ཕྱག་ལས་གནང་བྱས་བཞུགས་མཁན་འདྲ་ཡོད་རེད་གསུངས། ད་ལྟ་ཐོ་རྒྱབ་ནི་གཞུང་ནས་ཁང་པ་གནང་གི་རེད་པ། ཁང་པ་གནང་སོང་ན་ལྡེ་མིག་དེ་ལེན། སོ་སོ་དེ་ཅ་ལག་ཡོད་ན་ཅ་ལག་འདི་ནང་ལོགས་བླུགས། ཨ་ནི་ཕར་བལ་ཡུལ་དེ་བར་འགྲོ་བཞག་མཁན་ཡོད་རེད་གསུངས། གོ་བ་དེ་བར་ཚོང་རྒྱབ་སྟེ་རྒྱབ་བྱས་བསྡད་མཁན་ཡོད་རེད་གསུངས་ཀྱི། མ་ན་ལི་དེ་བར་བཞུགས་མཁན་ཡོད་རེད་གསུངས་ཀྱི། བྱས་ཙང་ཨ་ནི་སོ་སོ་ལག་པ་ལྡེ་མིག་ཁང་པ་དེ་རག་ཚར་བའི་གཞུག་གུ་ཨ་ནི་སོ་སོ་མི་རྒྱ་གར་ག་པར་ཕྱིན་པ་ཡིན་ནའི་ལས་ནི་ག་རེ་ཚོང་རྒྱག་པ་དང་འདྲ་ཕྱིན་པ་ཡིན་ན་གང་ཡང་གསུང་གི་ཡོད་ས་མ་རེད། ཡིན་ནའི་ལོ་གཅིག་ནང་ཐེངས་མ་གཉིས་གསུམ་ཞིག་སླེབས་དགོས་རེད་གསུངས་ཕ་གི་ལ། ཨ་ནི་ཕྱི་རྒྱལ་ལ་འགྲོ་ཡས་མེད་ན་ནི་ཁང་པ་དེ་ཕར་རྩིས་ཕུལ་རེད། འདྲ་ཞིག་གོ་སོང་རེད་པ། ཐོ་སྐྱོན་དང་རེད་པ། བོད་པ་བལ་ཡུལ་སྣེ་ལེན་ཁང་དང་ད་བོད་གཞུང་དེ་བ་ལ་གཞུང་དེ་བ་ཐད་ཅིག་བཀའ་འདྲི་གནང་དང་རེད་པ། ང་ཞེ་དྲག་གསལ་གསལ་ཏིང་ཏིང་ཧ་གོ་མེད་པ། ཧ་མ་གོ་ན་ཡང་པེག་པེག་པེག་བཤད་བསྡད་ན་ཡག་པོ་མ་རེད་པ། བྱས་ཙང་ག་འདྲ་མ་འདྲ་ཨ་ནི་ཁ་སང་ཁང་པ་དེ་ནང་ལ་ཁང་པ་བལ་ཡུལ་བཞུགས་མཁན་དེ་ལ་ཁང་པ་རག་ཡོད་རེད་གསུངས། ཁོང་ཚོ་ད་ལྟ་ཁང་པ་དེ་ལེན་བལ་ཡུལ་ཕར་ལོག་འགྲོ་བ་རེད་གསུངས། ཚོང་རྒྱག་ག་ལས་ཀ་བྱེད་ག་ཁང་པ་དེ་འདྲ་ཞིག་ནང་གནང་དགོས་དང་དགོས་ས་གང་ཡིན་ཟེར་ན་བོད་མི་ས་ཡ་དྲུག་མི་ཐོག་ལ་ཕྱི་རྒྱལ་ནས་རོགས་རམ་གནང་གི་ཡོད་ས་ནི། ལྷུན་གྲུབ་ཤར་པ་ལགས་ག་རེ་གསུངས་འདུག་ལབ་ན་ཁང་པ་དེ་འདྲ་ཅིག་གནང་དགོས་དང་དགོས་གསུངས། ག་ཅི་ལབ་ན་བོད་མི་ས་ཡ་དྲུག་གི་མིང་ཐོག་ནས་ཕྱི་རྒྱལ་མིའི་རྩ་ནས་རོགས་རམ་གནང་དགོས་རེད་གསུངས་ཀྱི། ནང་སྟོན་གྱི་མི་འདུག་ས། ཡག་པོ་མེད་པའི་རྟགས་གསལ་པོ་རེད་ས། སྐལ་བཟང་རྒྱལ་མཚན་ལགས་ཀྱིས་ཁང་པའི་ནང་སྟོན་གྱི་མི་འདུག་ཟེར་བ། དྲ་གྲོགས་བརྙན་ཐུང་ཆ་ཚང་གཟིགས་དང་ས། མཐར་ཕྱིན་ལགས་ཀྱིས། སྐུ་མཁྱེན་ས། དང་པོ་བརྙན་ཐུང་ཆ་ཚང་བལྟས་ནས་དེ་ནས་ཤོད་དང་ས། ཚེ་བརྟན་ནོར་བུ་ལགས་ཀྱིས། བརྙན་ཐུང་མཐའ་མ་དེར་ཁང་ནང་ལ་བསྟན་གྱི་འདུག་ས། ལམ་སང་གཅིག་ལབ་ཡག་དེ་ཡག་པོ་ཡོད་མ་རེད་གསུངས་ཀྱི། ད་ལྟ་རོགས་པ་སྐལ་བཟང་ལགས་ག་རེ་སྐལ་བཟང་ལགས་ཀྱིས་གསུངས་འདུག་ནང་ལོགས་སྟོན་མི་འདུག་གསུངས་པ་དེ་ཁོ་རང་ཚོས་བརྙན་ཐུང་ཚང་མ་ལྟ་གསུངས་འདུག་བ། བྱས་ཙང་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན། ཆུང་ཆུང་ཅིག་མཐོང་དང་། ཨོ་ད་ཅིག་སེམས་ནང་བསམ་ཡ་ཞིག་དང་འོང་དེ་ད་གཅིག་པ་ཤ་དེ་མི་འདུག་བསམ་ཡ་ཞིག་ཨ་ནི་ཚང་མ་མཐོང་སོང་ན་གཞི་ནས་ཧ་གོ་རེད་པ། དཔེ་ཆ་བཞག་པ་ཡིན་ན་མི་གསར་པ་ཅིག་དང་གཤིབ་དུས་ཡིན་ན་དང་པོ་མི་དེ་ཨོ་ཡག་ཏོག་ཞིག་འདུག་བསམ་སྐད་ཆ་རེ་བཤད་ག་བྱས་ནས་གཤིབ་དུས་ཙམ་པས་ནི་དངོས་གནས་ཁོ་རང་ཡག་སྡུག་ག་འདྲ་ཡོད་མེད་ཧ་གོ་འདུག་ག་འོང་དེ་འདྲ་འགྲོ་བ་རེད་ཤག་འོང་དེ་ཤག་ཨ་ནི་ཁྱེད་རང་ཚོའི་བར་ལ་བརྙན་ཐུང་ཁ་སང་བརྙན་ཐུང་འདི་དང་འབྲེལ་བའི་མཆན་ཞིག་བཀོད་གནང་འདུག་ག་ཨ་ནི་ངས་འདུག་སེ་མར་ཀློག་བྱས་ལན་ཞིག་བརྒྱབ་ཡིན་པ། དེ་ནས་ཡིན་པས་ན་ཨ་ནི་ད་ལྟ་ཐོ་འགོད་ཞིག་འདུག་ཐོ་འགོད་ཡིན་ན་འདི་ག་འདྲ་འདུག་ལབ་ཡིན་ན་ཨ་ནི་ངས་ཞོགས་ཀས་སྐད་ཆ་དྲིས་པ་རོགས་པ་སྐད་ཆ་དྲིས་དུས་ཙམ་པ་ཁོ་ཚོས་འདི་གསུང་གི་དང་པོ་འདི་དགོས་འདུག་གསུང་གི། རང་བཙན་ལག་དེབ་ཡོད་པ་རང་བཙན་ལག་དེབ་དུས་ཐོག་འགྱངས་སྐྱོར་བྱས། དེ་ནས་RC་ཡོད་པ་དུས་ཐོག་འགྱངས་སྐྱོར་བྱས། དེ་ནས་ཡིན་པས་ན་བལ་ཡུལ་སྣེ་ལེན་ཁང་ཡོད་པ། དེ་ནས་ཤོག་དཀར་པོ་ཞིག་གནང་གི་རེད་གསུང་གི། ཤོག་དཀར་པོ་དེ་འོང་དེ་ཚོ་གསུམ་དགོས་འདུག་གསུང་གི། ཨ་ནི་ནས་དགོས་དེ་ཚོ་གསུམ་བྱས། དེ་ནས་ཡིན་པས་ན་ཨ་ནི་སོ་སོ་ས་ཆ་ག་པར་ཡིན་པས་ན་ལས་གལ་སྲིད་ཡིན་པས་ན་མོ་རང་རྒྱ་དཔོན་ལ་འདུག་སེ་འབྲེལ་བ་བྱས་བྱས་ཨ་ནི་བོད་ནས་སླེབས་སྐྱོར་དེ་ཚོ་ལ་ཚོགས་པ་བྱུས་ཟེར་བ་འོང་དེ་ལ་འབྲེལ་བ་གནང་བྱས་ཨ་ནི་ཤོག་གུ་དེ་ཚོ་གསུམ་ཡིག་ཆ་གསུམ་དེ་ཡར་ཕུལ་བྱས་འདུག་སེ་རག་སོང་གསུང་གི་རེད་པ། ངས་ནི་དྲ་ཚིགས་ར་ཅིག་འདྲ་ཡོད་ན་བསམ་སོང་ཨ། དེ་ན་ཐོ་རྒྱབ་ཡ་ངས་སྐད་ཆ་དྲིས་པ་དྲ་ཚིགས་འདྲ་ཡོད་ན་ལབ་པ། སྙན་ཞུ་རྒྱག་ཡ་ལ་ནི་ཐོ་རྒྱག་ཡ་ལ་དྲ་ཚིགས་འདྲ་ཡོད་ས་མ་རེད། ཧ་གོ་མ་བྱུང་གསུངས། མོ་རང་ནི་འདུག་སེ་ནི་འདུག་སེ་རྒྱ་དཔོན་བརྒྱུད་བྱས་ནི་འདུག་སེ་སྙན་ཞུ་ལབ་རེད། ཤོག་གུ་དེ་ཚོ་རྒྱ་དཔོན་བརྒྱུད་བྱས་འདུག་སེ་རག་སོང་གསུངས་འདུག་ཨ། བྱས་ཙང་ཁོ་རང་ཚོའི་ཚོགས་པ་དེ་བརྒྱུད་བྱས། དེ་རིང་གི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ལབ་ཡིན་ན་ད་ང་ཚོ་བོད་ནས་སླེབས་སྐྱོར་ཁྱེད་རང་ཡིན་པ་ཡིན་ནའི་རེད། དེ་རིང་གི་བརྙན་ཐུང་གཟིགས་མཁན་ང་ཡིན་པ་ཡིན་ནའི་རེད། ང་རང་ཚོ་ཚང་མ་གཅིག་པ་རེད་པ། ད་ས་ཐག་རྒྱང་བྱས་སོ་སོའི་ཕ་མ་སྤུན་མཆེད་ཁྱིམ་ཚང་སོ་སོའི་ནང་མི་ཚང་མ་ལོ་བོད་ལ་བཞག་བྱས་དེ་ཕེབས་བྱས་ནི་སོ་སོ་དངོས་གནས་མི་ཚེ་གསར་པ་ཅིག་དེ་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན་མི་སུ་ཡིན་པ་ཡིན་ནའི་ལས་བོད་ནས་སླེབས་སྐྱོར་ཚང་མ་ལོ་དཀའ་ངལ་འཕྲད་བསྡད་ཡོད་རེད་པ། དཀའ་ངལ་འཕྲད་ཀྱི་ཡོད་རེད་པ། བྱས་ཙང་ཡིན་ནའི་ལས་ནི་ང་ཚོ་བསོད་ནམས་ཆེན་པོ་རེད་ལབ་ན་ཚང་མ་བསོད་ནམས་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ཞལ་མཇལ་གསུང་ཐོབ་ནི་སློབ་གྲྭ་འགྲོ་མཁན་སློབ་སྦྱོང་བྱེད་གོ་སྐབས་རག་དེ་ནང་བཞིན་གྱི་ནི་དགོན་སྡེ་ཁག་ལ་ནི་ནང་པ་སངས་རྒྱས་པའི་ནི་ལྟ་གྲུབ་སློབ་སྦྱོང་གནང་ཡག་གི་གོ་སྐབས་རག་ང་ཚང་མ་ལོ་དངོས་གནས་ཁོ་རང་སོ་སོ་ དཀའ་ལས་བརྒྱབ་བྱས་སླེབས་ཡོད་རེད་པ། ཚང་མ་ལོ་ཡིན་པས་ན་ང་ཡིན་པས་ན་རེད། ཁྱེད་རང་ཚོ་ཡིན་པས་ན་རེད། བྱས་ཙང་ཨ་ནི་ད་སོ་སོ་བོད་གཞུང་གིས་གོ་སྐབས་ཅིག་གནང་དུས་ཙམ་པ་ཡིན་པས་ན་གོ་སྐབས་དེ་དམ་འཛིན་གནང་ཡ་གལ་ཆེན་པོ་ཤག་ཟེར་བ། ཨ་ནི་གལ་སྲིད་རོགས་པ་དེ་ཚོ་དང་སྐད་བཤད་དུས་ཀྱི་ཨ་ནི་བརྒྱུད་རིམ་དེ་ནང་ལ་ཨ་ནི་ད་ལྟ་བོད་ནས་སླེབས་ཀྱོག་མང་པོ་ཅིག་རྡ་རམ་ས་ལ་ཡོད་ཀྱོག་དེ་ཚོ་རྒྱ་གར་ལྷོ་ཕྱོགས་བཅས་འགྲོ་མྱོང་མེད་ཟེར་བ། རྒྱ་གར་ལྷོ་ཕྱོགས་ཕྱིན་པ་ཡིན་ན་གནམ་གཤིས་ཚ་པོ་ཞེ་དྲག་ཡོད་རེད། ཨ་ནི་འཚོ་བ་དེ་ག་འདྲས་སྐྱེལ་དགོས་རེད། ཨ་ནི་ད་མི་དེ་ཚོ་ངོ་ཤེས་མེད་འདུག་བྱས་ནས་སེམས་ནང་དངངས་སྐྲག་དང་ཞེད་སྣང་ཞེ་པོ་ཅིག་འདུག་གསུངས་འདུག་རེད་པ། བྱས་ཙང་ཁྱེད་རང་ཚོ་སེམས་ནང་དངངས་སྐྲག་དང་ཞེད་སྣང་ཁྱོན་གནང་མ་རེད་པ། ད་ང་ཚོ་ཚང་མ་ལོ་བོད་ནས་སླེབས་དུས་གད་སྐུ་མེད་ཐ་ན་སོ་སོ་ཇ་འཐུང་ཡག་ཕོར་པ་བཅས་ཡོད་མ་རེད། ཁ་ལག་ཟ་ཡག་ཐུར་མ་བཅས་ཡོད་མ་རེད་པ། ཨ་ནི་སོ་སོ་ལག་པ་གཉིས་བརྟེན་དཀའ་ལས་བརྒྱབ་ན་ག་ལེ་ག་ལེ་ཨོ་ཟེར་ཆེ་བ་འདུག་ག་བྱས་ཙང་ཨ་ནི་རྡ་རམ་ས་ལ་ཁང་གླ་དེ་ཚོ་གོང་ཆེན་པོ་ཡོད་རེད། གོ་མྱོང་ཡོད་རེད་པ། ཁང་པ་གོང་ཆེན་པོ་བྱས། ཨ་ནི་ཁང་བདག་དེ་ཚོ་ཡག་པོ་མེད་པ་བྱས། ཨ་ནི་ཁང་པ་ཡི་རག་ཡ་དཀའ་ལས་ཁག་པོ་བྱས། ཆུ་མེད་པ་བྱས། ཨ་ནི་ཆར་དུས་སྐབས་སུ་ཡིན་པ་ན་ཡང་ནང་ལ་སྨུག་པོ་བསྒྲིབས། ནང་གི་ཅ་ལག་དེ་ཚོ་ཡིན་པ་ན་ལས་དུག་ལོག་ཡིན་པ་ན་ལས་ཨ་ནི་ག་རེ་བཞའ་ཚན་ཡོད་རྒྱུ་རེད། ཆ་དེ་འདྲ་དཀའ་ལས་ཞེ་པོ་ཡོད་རེད། གོ་མྱོང་ཡོད་རེད་པ། བྱས་ཙང་ཨ་ནི་སོ་སོ་གལ་སྲིད་ལྷོ་ཕྱོགས་ཕེབས་པ་ཡིན་ན་ད་ང་གཞིས་ཆགས་རང་བསྡད་བྱས་འདྲ་ཉམས་མྱོང་ཡོད་མ་རེད། ཡིན་ནའི་ལས་བོད་ནས་ཕེབས་ཀྱོག་མང་པོ་ཅིག་མཐོང་གི་འདུག་ག་མང་པོ་ཅིག་ཡིན་པ་ན་ཨ་ནི་ཟ་ཁང་ཟིན་ཡ་ཡིན་པ་ནའི་རེད། སོ་སོ་ཚོང་རྒྱག་ཡ་ཡིན་པ་ན་ཧྲ་ཏག་ཏག་ཆགས་འདུག་ག་སོ་སོ་རྐང་པའི་སྒང་ཡར་ལངས་བྱས་དཀའ་ལས་བརྒྱབ་ཐུབ་པ་ཡིན་ན། བྱས་ཙང་ཨ་ནི་ཁྱེད་རང་ཚོ་ཞེད་སྣང་དང་དངངས་སྐྲག་འདྲ་ཅིག་གནང་མི་འདུག་ད་གནམ་གཤིས་དེ་ཡིན་པ་ན་དངོས་གནས་ཁོ་རང་ད་ཚ་པོ་ཅིག་རེད་ཟེར་བ་དེ་རྫུན་མ་ཅིག་མ་རེད། ད་རྡ་རམ་ས་ལ་དུ་བ་རི་ཁ་བཞུགས་བཞུགས་མཁན་ཅིག་ལྷོ་ཕྱོགས་ལ་ཕེབས་པ་ཡིན་ན་ཚ་བ་ཡོད་རེད་པ། ཡང་དམིགས་བསལ་གྱི་སྤྱི་ཟླ་10་པ་དེ་བ་གལ་སྲིད་ང་འགྲོ་དུས་ཙམ་པ་ཚ་བ་ཞེ་པོ་ཅིག་འདུག་རེད་པ། ཨ་ནི་མོན་གྷོ་གཞིས་ཆགས་དེ་ཡིན་པ་ན་རྒྱ་གར་ད་ལྟ་གོ་བ་ཡོད་པ། རྒྱ་གར་གྱི་རྒྱ་མཚོ་དང་ཐག་ཉེ་པོ་ཞིག་འདུག་ག་ཟེར། ཚ་བ་དེ་འདུག་དངོས་གནས་རེད། བདེན་པ་རེད་རེད་པ། ཡིན་ནའི་ལས་ཨ་ནི་ཕ་གིར་བཞུགས་བཞུགས་ནས་གོམས་ཀྱི་འདུག་ང་ཚོའི་དང་པོ་རྒྱ་གར་ལྷོ་ཕྱོགས་སླེབས་དུས་ཙམ་པ་དངོས་གནས་ཁ་ལག་ཡིན་པ་ནའི་ལས་ཨ་ནི་ཨིད་ལི་དང་དོ་ས་དང་དེ་ཚོ་ཟ་དུས་ཙམ་པ་ཡིན་པ་ན་ཁ་ནང་གོམས་ཀྱི་མི་འདུག་ག་དེ་ནས་ཡིན་པ་ན་གནམ་གཤིས་དེ་ཡིན་པ་ནའི་ལས་ཅིག་གོམས་ཀྱི་མི་འདུག་ག་བོད་པ་ལ་ཧི་མ་ཅལ་ལབ་པ་རྡ་རམ་ས་ལ་དེ་བ་བསྡད་བསྡད་དུས་གྲང་མོ་བསྡད་བསྡད་དུས་དེ་བ་ལས་ནི་དངོས་གནས་ཚ་བ་ཞེ་པོ་ཅིག་ཚིག་ཡི་ཅིག་འདུག་ག་ཉི་མས་ཚིག་ཡིན་གྱི་ཅིག་རྒྱུན་རིང་པོ་བསྡད་ཡོད་ན་གོམས་འགྲོ་གི་འདུག་ག་བྱས་ཙང་ཁྱེད་རང་ཚོ་ཞེད་སྣང་དང་དངངས་སྐྲག་ཅིག་གནང་མི་འདུག་ཟེར་བ། ཨ་ནི་སོ་སོ་ག་ལེ་ག་ལེ་གོམས་གཤིས་བྱེད་དགོས་རེད་པ། འོ་འདྲ་རེད་ཤག་ཨ་ནི་ག་ནམ་མ་ད་ཁ་སང་ང་སྐད་བཏང་བྱས་བརྙན་ཐུང་འདི་བཟོས་སོང་མཁན་གྱི་གྲོགས་མོ་བསམ་གཏན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བ། ཨ་ནི་ཁོ་རང་གིས་བརྒྱུད་བྱས་ཨ་ནི་བརྙན་ཐུང་འདི་བཟོས་བྱས་རོགས་པ་མང་པོ་ཅིག་ལ་ཕན་ཡོད་ས་རེད། ཕལ་ཆེར་ད་དེ་འདྲ་ཞིག་འདུག་ཨ་བསམ་བསམ་ཅིག་ད་ཁྱེད་རང་ཚོའི་སེམས་ནང་དུ་ཤར་ཡོད་རེད་པ། བྱས་ཙང་འོ་འདི་ནི་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོ་མང་པོ་གསན་གཟིགས་གནང་ཤག་ཨ་ནི་གལ་སྲིད་ད་དོགས་པ་དང་འདྲ་ཡོད་པ་ཡིན་ན་ཨ་ནི་ཝར་མཆན་བཀོད་རོགས་གནང་ཟེར་བ། འོ་འདྲ་ཤག་ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་དོན་ཇུ་མའི་ལེ་ཚན་ནང་མཇལ་ཡོང་། ཞུ་བདེ་ཅང་གོ།